ཡོན། ཏན། དང་། པོར། སློབ། ཀ། ལ། ཤེས། བཞིན། མེད། ན། ཉམས། པ། ལ། ཆུ། ཐིགས། བསགས། པའི། འགེངས། ཀ། ཡང་། བོ། ན། ཅིག་ཅར། ཉིད། དུ། མཛད། ཀ་ཞབས་ཀྱུ་ཀུ་ན་ཀུན། ད་ང་དང་། མ་འོག་ཐ་ཞབས་ཀྱུ་ཐུ་ན་མཐུན། པ། ར་ཙ་བཏགས་རྩ། བ། ཡ་གི་གུ་ཡི་ན་ཡིན། མ་ན་རོ་མོ་ད་མོད། ཀ་ཡ་བཏགས་ཀྱ་ང་ཀྱང་། མ་འོག་ཐ་ན་རོ་ཐོ་ང་མཐོང་། ཚ་ད་ཚད། ལ་ད་ལད། མ་ན་རོ་མོ། བ་ཡ་བཏགས་བྱ་ས་བྱས། ན། ཀ་ལ་བཏགས་ཀླ་ད་ཀླད། མ་འགྲེང་བུ་མེ་ད་མེད། ཡ་གི་གུ་ཡི་ན་ཡིན། ས་ཀ་བཏགས་སྐ་ད་སྐད། ར་གི་གུ་རི་ག་ས་རིགས། ཐ་མ་ས་ཐམ། ཅ་ད་ཅད། ཤ་འགྲེང་བུ་ཤེ་ས་ཤེས། ན། བ་འོག་ཟ་ང་བཟང་། མ་ན་རོ་མོ་ད་མོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ར་ང་རང་། ག་གི་གུ་གི། ཕ། ས་ཀ་བཏགས་སྐ་ད་སྐད། བ་འོག་ར་ཇ་བཏགས་སྦྱ་འགྲེང་བུ་སྦྱེ་ད་སྦྱེད། ན། ང་ན་རོ་ངོ་། ཚ། ཡ་གི་གུ་ཡི་ན་ཡིན། ཀ། ཅེས། ཁུར། དུ། ཁྱེར། ནུས། ན། བྱ། བ། གང་། ཡང་། ཀ། བ། མེད། ཆུ། ཡི། ནང་། དུ། ཞུགས། པ། དེར། ཆར། གྱི། ལྷག་པར། གནོད། མི། འགྱུར།